ས་ཁྲ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ཨུ་རུ་སུ་གིས་ཡུ་ཁེན་རན་ལ་དམག་བརྒྱབ་པ་དེ་གི་དམག་གི་འཐབ་ཇུས་དང་འབྲེལ་བའི་སྐོར་ལ་སྐད་ཆ་དུམ་བུ་ཅིག་བཤད་དགོས་བསམ་སོང་། དམག་གི་འཐབ་ཇུས་དང་དེ་ཚོ་དེ་ད་རྩ་བའི་ང་ཚོས་ཧ་གོ་ཐུབ་ཡ་ཁག་པོ་རེད་དེ། ད་མིག་གིས་ཕར་ལྟ་བསྡད་དུས་མཐོང་ཐུབ་པའི་ས་ཁྲ་དེ་ཚོ་གཞི་ལ་བཞག་ནས་ད་སྤྱིར་བཏང་གི་དམག་རྒྱབ་སྟངས་ཀྱི་སྐོར་ལ་སྔོན་གྱི་མཁས་པ་ཚོའི་བཤད་སྟངས་དང་ལོ་རྒྱུས་ཀྱི་ཟིན་ཐོ་ནང་ལ་ག་འདྲ་འཁོད་ཡོད་མེད་ལ་སོགས་པ་དང་འབྲེལ་བ་ཅིག་མཐུད་ནས་མར་ཅིག་ཞུས་ཤེ་ན། ང་ཚོ་མི་སྒེར་པ་ཅིག་སྐད་ཆ་གི་ཁོ་དེ་ཕན་གནོད་ཟེར་ནས་ཡ་ཡུག་འདྲེན་འགྲོ་ཡ་དེ་འདྲ་གང་ཡོད་མ་རེད་བ། སྐྱོན་ཆེ་ཡ་ཟེར་གང་ཡོད་མ་རེད་བསམ་གི་འདུག་དེ་ཡིན་དུས་ཐོག་མར་ས་ཁྲ་འདི་ཅིག་གཟིགས་ཤོག་དང་། ད་འདི་ཁ་སང་ཡིན་ན་ཅིག་གི་རེད། ཨལ་ཇི་ཛི་ར་གིས་བཟོས་བཞག་པའི་ས་ཁྲ་ཅིག་རེད། དེ་ནང་ལོགས་ཀྱི་དམར་པོ་དེ་ཚོ་དེ་ད་ལྟའི་ཆ་ལ་ཨུ་རུ་སུ་གི་དམག་གིས་ཟིན་བསྡད་པའི་རྩ་བའི་ཡུ་ཁེན་རན་གྱི་ས་ཆ་དེ་ཚོ་དེ་རེད་ཤག་དེ་ནང་ལོགས་ནས་དོ་སྣང་བྱེད་དགོས་ས་འདྲ་བོ་དེ་ད་ཤར་ཕྱོགས་ཀྱི་མངའ་སྡེ་འདི་གཉིས་དེ་ཆགས་ཀྱི་འདུག་ད་འདི་ནང་ལོགས་ལ་མངའ་སྡེ་གཉིས་ཡོད་རེད་བ། མངའ་སྡེ་གཉིས་ཀྱི་ནང་ལོགས་ནས་ད་དམར་པོ་ཡོད་ས་དེ་ཚོ་དེ་ར་ཤི་ཡ་གི་རྦད་དེ་དམག་གི་འོག་ལ་ཡོད་བསྡད་པ་དང་། ད་སེར་པོ་དེ་ཚོ་དེ་མངའ་སྡེ་དེ་ཚོ་གི་ས་ཁོངས་ཡིན་ན་ཡང་ད་ལྟའི་ཆ་ལ་རྦད་དེ་ར་ཤི་ཡ་གི་འོག་ལ་མེད་པ་དེ་འདྲ་ཅིག་ཡིན་ས་རེད་བ། དེང་སང་ད་ཞེ་པོ་ཅིག་ར་ཤི་ཡ་གིས་གཏོར་རྒོལ་བྱས་བསྡད་ས་གི་མ་རི་པུ་ཟེར་དེ་ཡང་མངའ་སྡེ་དེ་གཉིས་ཀྱི་ནང་ལོགས་ཀྱི་ཌོ་ནེ་སི་ཟེར་དེ་གི་ཆ་ཤས་ཅིག་རེད་འདུག་བ། མངའ་སྡེ་དེ་ཁོངས་གཏོགས་རེད་ཤག་དེ་ནས་དོ་སྣང་བྱེད་དགོས་ས་འདྲ་བོ་གཅིག་དེ་ད་ཡུ་ཁེན་རན་གྱི་རྒྱལ་ས་ཀེབ་ཟེར་དེ་བྱས། དེ་ནས་དམར་པོ་དེ་ཚོ་དེ་གོ་རུ་དུ་ཁ་ལ་ལྷོ་ནས་ཤར་ནས་བྱང་གི་བར་དུ་ལ་གོག་ཏུ་ཡོད་པ། ཨ་ནི་ནུབ་ཀྱི་ཕྱོགས་དང་ཕྱོགས་གཞན་པ་དེ་ལ་མེད་པ། ད་དེ་ཡང་ཁོ་གནད་འགག་འདྲ་བོ་གཅིག་རེད། ག་རེ་ཟེར་ན་ར་ཤི་ཡ་གི་ས་མཚམས། ར་ཤི་ཡ་གི་སྐད་རྒྱག་མཁན་གྱི་མི་འབོར་མང་བ་བསྡད་ས་གི་ས་ཆ། འོ་དེ་ཚོ་དང་འབྲེལ་བ་ཆགས་བསྡད་ཅིག་ཆགས་ཀྱི་འདུག་བ། ད་ཐོག་མའི་ཆ་ལ་ར་ཤི་ཡ་གིས་དམག་མ་བརྒྱབ་པའི་སྔོན་ལ་ཤར་ཕྱོགས་ཀྱི་མངའ་སྡེ་གཉིས་པོ་དེ་རང་བཙན་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་གྱི་གསལ་བསྒྲགས་དེ་བྱས་པ་རེད། དེ་ང་ཚོའི་གནད་འགག་འདྲ་གཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་ཁ་སང་ར་ཤི་ཡ་གི་དམག་གི་འཐབ་ཇུས་ཟེར་ན་མི་འདུག་ད་དེ་ལ་འགྱུར་བ་ཅིག་གཏང་གི་ཡིན་ཟེར་ཡ་དང་གཏང་གི་འདུག་ཟེར་ཡ་གི་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་པའི་གནས་ཚུལ་བལྟས་ཡ་ཡིན་ན། ད་ལྟ་དམག་མ་བརྒྱབ་སྔོན་གྱི་ཁོ་རང་ཚོ་གི་དམ་བཅའ་དང་གསལ་བསྒྲགས་དེ་གནད་འགག་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་ནས་དམག་བརྒྱབ་པའི་གི་བརྒྱུད་རིམ་གྱི་ནང་ལོགས་ནས་ཚང་མ་གི་གལ་ཆེ་ཤོས་དང་དོ་སྣང་ཆེ་ཤོས་བྱས་བསྡད་ས་དེ་ད་ལྟ་རྒྱལ་ས་གི་ཕྱོགས་དེ། རྒྱལ་ས་དེ་ག་དུས་ཤོར་མ་ཤོར་ལེན་ཐུབ་མ་ཐུབ། ད་དེ་གི་ཐོག་ལ་མི་མང་ཆེ་བ་ཅིག་གིས་བལྟས་བསྡད་ཡོད་པའི་བཟོ་འདྲ་བོ་རེད། ད་ད་ལྟ་ས་ཁྲ་དེ་ཆུང་ཆུང་རེད་མ་གཏོགས་རྒྱལ་ས་དེ་རྩ་བའི་ཆ་ནས་ད་ཕྱོགས་ཡོངས་ནས་སྐོར་ཡག་གི་རྩིས་རྒྱག་གི་འདུག་བ། ཤར་ནས་ནི་ཕར་ཡིན་ག་བྱས་ཏེ་དམག་ཁྲ་ཡོད་ས་དེ་ནས་ཚུར་ཅིག་ཡོང་གི་ཡོད་རེད། དེ་ནས་བྱང་ནས་བེ་ལ་རུ་སི་ནས་མར་ཅིག་ཡོང་མཁན་དེ་ཡང་ད་མཚོ་སྣ་ཁ་ཤས་སྒོ་ནས་རྒྱལ་ས་དེ་རྦད་དེ་ད་ལྷོ་གི་ཕྱོགས་དེ་བ་བལྟས་ཚེ་རེད་མ་གཏོགས། ཚུར་གོར་དུ་བསྐོར་ཡོང་ངེས་ཅིག་གི་འཆར་གཞི་འདྲ་བོ་ཅིག་གི་ཐོག་ནས། ད་དམིགས་ཡུལ་ལྟེ་བ་དེ་རྒྱལ་ས་དེ་ལ་དམིགས་བསྡད་ཤག་བསམ་ཡོད་ཅིག་ད་དམིགས་བསྡད་པའི་བཟོ་འདྲ་ཅིག་ཕར་ལྟ་དུས་ཀུན་མཐོང་སྣང་ལ་དེ་ཡོང་གི་ཡོད་རེད་བ། ད་དེ་དམག་གཞུང་གི་ནང་ལོགས་ནས་བལྟས་ཡ་ཡིན་ན། རྐུན་མ་འཛིན་ན་གཏེ་བོ་འཛིན་དགོས་ཟེར་ཡ་དང་ཇག་པ་བཟུང་ན་འགོ་གཙོ་བཟུང་དགོས། སྦྲུལ་བསད་ན་སྦྲུལ་མགོ་རྫོགས་དགོས་ཟེར་ཡ་ཞིག་ཡོད་རེད་བ། དེ་དམག་གི་འཐབ་ཇུས་ཀྱི་ནང་ལོགས་ནས་ཡང་གནད་འགག་འདྲ་བོ་གཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་ཁོ་གཙོ་བདག་འདྲ་བོ་དམག་དཔུང་ཅིག་ཡིན་ན་ཡང་དམག་དཔོན་དེ་བསད་བཞག་པ་ཡིན་ན་ནི་དམག་དེ་ངར་ཤུགས་ཆག་ནས་ཕམ་འགྲོ་ཡ་དང་བྲོས་འགྲོ་ཡ་ལ་སོགས་པ་དེ་འདྲ། རྒྱལ་ཁབ་ཅིག་ཡིན་ན་རྒྱལ་ས་དེ་ཤོར་བ་ཡིན་ན་དེ་ནས་གཞན་དག་དེ་གི་སྐྲག་ཐག་འདྲ་བོ་ཅིག་ཆོད་ནས་ཁོ་མགོ་བཏགས་ཡ་དང་བྲོས་ཡ་ལ་སོགས་པ། དེ་འདྲའི་གི་གནས་སྟངས་ཅིག་ཡོང་གི་ཡོད་རེད་བ། དེ་དམག་འཐབ་ཀྱི་ནང་ལོགས་ལ་ཡང་གལ་ཆེན་པོ་འདྲ་གཅིག་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཚེགས་ཆུང་ལ་ཁེ་ཆེ་ཟེར་ཡ་འདྲ་བོ། ཕྱོགས་གཞན་པ་གཅིག་ནས་ཅིག་དཀའ་ལས་མང་པོ་དང་དུས་ཚོད་མང་པོ་བཏང་མི་དགོས་པ་ཁོ་མགྱོགས་ནས་མྱུར་དུ་ཐག་གཅོད་བྱེད་ཐུབ་ཡ་གི་མྱུར་ལམ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲའི་གི་ཆ་ནས་ཁོ་གཙོ་བོ་དེ་ལ་དམིགས་ནས་དེ་བྱས་དེ་ཡང་ཁོ་དམག་གི་འགྲོ་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁ་སང་ར་ཤི་ཡ་གིས་ད་ཐེངས་ཀྱི་ཡུ་ཁེ་རེན་གྱི་དམག་དེ་གི་འཐབ་ཇུས་དེ་ལ་འགྱུར་བ་ཅིག་བཏང་གི་འདུག་ཟེར་ཡ་གི་སྐད་ཆ་དེ་བཤད་ཡོང་དུས། ད་དེ་ལ་ངོས་འཛིན་བྱེད་སྟངས་མང་པོ་ཡོང་གི་འདུག་བ། ཁ་ཤས་ཀྱིས་ཅིག་ཁ་ཐོག་དེ་ལ་ད་ར་ཤི་ཡ་དམག་ཕམ་པའི་རྟགས་རེད་ཟེར་ཡ་དང་། ད་ཅིག་ངོ་མ་ཚ་ཡ་ཅིག་གི་ཆེད་དུ་ད་དེ་འདྲའི་འདྲ་བོ་ཅིག་བཤད་པ་རེད་ཟེར་ཡ་འདྲ་བོ། ད་ག་ལེ་ག་ལེ་ཁོ་དམག་ཕྱིར་འཐེན་བྱས་ནས་ད་ཐག་ཆོད་འགྲོ་རེད་ཟེར་ཡ་འདྲ་བོ། དེ་འདྲའི་བཤད་སྟངས་མང་པོ་ཡོང་གི་ཡོད་རེད། ད་དེ་ཚོ་ག་རེ་ཡིན་ན་ཡིན་སྲིད་པ་རེད་དེ། ཁ་ཐོག་ང་ཚོས་དམག་གཞུང་གི་ནང་ལོགས་ནས་བཤད་སྟངས་དང་ཨ་ནི་ར་ཤི་ཡ་གི་དམག་རྒྱབ་ཡ་དེ་ཨ་ནི་དམག་གི་འགྲོ་སྟངས་དང་འཆར་གཞི་དེ་ཚོ་དེ་མི་ཚད་ལྡན་གྱི་སེམས་རྣལ་དུ་གནས་པ་ད་རྦད་དེ་མཁས་མཛངས་ལྡན་པ་ཟེར་མིན་ན་ཡང་ད་དམག་གི་འཐབ་ཇུས་དེ་དེ་ཚོ་གང་ལ་གང་འཚམ་གྱི་ཁོ་ཚད་ལྡན་ཅིག་གི་དམག་རྒྱག་གི་ཡོད་པ་ཆ་བཞག་ནས་བལྟས་ཡ་ཡིན་ན། ཨ་ནི་དེ་ར་ཤི་ཡ་གི་ཐོག་མའི་ཆ་ནས་འཆར་གཞི་དེ་འདྲའི་ཡོད་མ་རེད་ཟེར་མཐའ་གཅིག་ཏུ་བཤད་མི་ཐུབ་ཡ་ཅིག་རེད། དཔེར་ན་ཐོག་མའི་ཆ་ནས་རྩ་བའི་དམིགས་ཡུལ་དེ་ཤར་ཕྱོགས་ཀྱི་མངའ་སྡེ་གཉིས་དེ་ཡིན་ན་ཡང་རྒྱལ་ས་ལ་རྒོལ་རྡུང་དྲག་པོ་གཏོང་ཡ་དེ་ཡང་དམག་གི་འཐབ་ཇུས་ནང་དེ་འདྲ་ཡོང་གི་ཡོད་རེད། ཤར་དྲོ་ནུབ་རྡེག་ཟེར་དེ་འདྲ་ཡོང་གི་འདུག་བ། ཤར་དྲོ་ནུབ་རྡེག་ཟེར་ཡོང་དུས་ཁོ་དམིགས་ས་དེ་གཞན་པ་ཅིག་ལ་དམིགས་བསྡད་ཀྱི་ཡོད་རེད་དེ། ད་འབའ་སྒྲ་ཕོབ་སྒྲ་དང་དེ་བྱེད་ས་དེ་ཕྱོགས་གཞན་པ་ཅིག་ལ་བྱས་ནས་ཨ་ནི་མགོ་སྐོར་བཏང་གི་ཡོད་རེད་བ། ང་ཚོ་བོད་པ་གི་གཏམ་དཔེ་ཅིག་ལ། ཧམ་པ་རི་ཙམ་མ་ཤེས་ན་བདེན་པ་གཡག་ཙམ་མི་ཐོབ་ཟེར་གྱི་ཡོད་རེད། དེ་སྤྲེའུ་ཨ་ལི་མ་གཅིག་པོ་གི་གཏམ་དཔེ་གང་ཡང་མ་རེད། དེ་དམག་གི་འཐབ་ཇུས་དང་ཚོང་གི་འཐབ་ཇུས་དང་འདི་འདྲའི་གི་ནང་ལོགས་ལ་ཉིན་རེའི་འཚོ་བ་གི་ནང་ལོགས་ལ་ད་དེ་མང་པོ་ཡོང་བསྡད་ཀྱི་རེད་འདུག་བ། མི་ཁ་ཤས་ལ་ཡིན་ན་བསླབ་མི་དགོས་པ་རང་བཞིན་གྱི་གཤིས་ཀ་ཁོ་རང་ལ་དེ་འདྲ་ཡོད་ན་ཧམ་པ་བཤད་ནས་ད་ཁོ་ཅིག་ཟ་ཡག་གི་རྩིས་རྒྱབ་ཡ་ཅིག་དེ་འདྲ་ཡོང་གི་འདུག་བ། ཨ་ནི་བོད་ཀྱི་གཏམ་དཔེ་གཞན་པ་ཅིག་ལ་ག་ཡོད་རེད་ཟེར་ན། ཚེ་བོང་བསྐོར་ནས་རི་བོང་ལ་རྒྱབ་རྡོ་གཞུས་པ་ཟེར་གྱི་ཡོད་རེད། རི་བོང་དེ་ཤར་ཕྱོགས་མངའ་སྡེ་གཉིས་དེ་རེད་དེ་ཡོད་རེད། བསྐོར་རྒྱུ་བ་ཚེ་བོང་དེ་རྒྱལ་ས་ཀེ་བི་ནས་ཅིག་ཡོད་པ་ཅིག་ནས་ཅིག་བྱས་བསྡད་ཀྱི་ཡོད་རེད་བ། དེ་ག་ནང་བཞིན་ཤར་མ་བསྐོར་རི་བསྐོར་ཟེར་དེ་འདྲའི་སྐད་ཆ་དེ་འདྲའི་གཏམ་དཔེ་ཡོད་རེད་བ། ད་ད་ལྟ་དེ་གི་གཏམ་དཔེ་ང་ཚོ་བོད་ཀྱི་ཁ་དཔེ་ཉེ་ཤོས་དེ་ག་རེད་ཟེར་ན། ལུག་མགོ་ལ་མ་བལྟས་རྨིག་ཚིགས་ལ་བལྟས་ཡིན་ཟེར་གྱི་ཡོད་རེད། ད་དེ་འདྲ་བ་ཅིག་ར་ཤི་ཡ་གིས་བཤད་ཡོང་གི་རེད། ད་འདི་ཅག་ང་ཚོས་རྒྱལ་ས་ལྟེ་བ་ནས་ཅིག་ཕྱོགས་ཡོངས་ནས་ཅིག་ལྡིང་ལྡིང་ཕོབ་ཕོབ་བྱས་ཡོད་རེད་དེ། ང་ཚོའི་དམིགས་ས་ལྟེ་བ་དེ་རྨིག་ཚིགས་འདྲ་བ་དེ་ག་རེད་ཟེར་ན་ཤར་ཕྱོགས་ཀྱི་མངའ་སྡེ་གཉིས་དེ་ཡིན་ཟེར། རྨིག་ཚིགས་དེ་རག་ཡག་གི་དོན་དག་ལ་ལུག་མགོ་ཆ་ཚང་ཉོ་དགོས་རེད་བ། དེ་ལྟར་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རྒྱལ་ས་ནས་ཅིག་ནས་ཅིག་དེ་འདྲའི་ཅིག་ཞེད་སྣང་བསྐུལ་ནས་དེ་བྱེད་ཡ་དེ་གི་དམིགས་ཡུལ་དེ་ཡིན་ཟེར་སྐད་ཆ་ཅིག་བཤད་ཡོང་གི་ཡོད་རེད་བ། དེ་སྤྱིར་བཏང་གི་དམག་གཞུང་གི་འཐབ་ཇུས་ཀྱི་ནང་ལོགས་དམག་གི་འཐབ་ཇུས་ཀྱི་ནང་ལོགས་ལ་དམག་འཐབ་ཀྱི་བྱ་བ་གི་ནང་ལོགས་ལ་དེ་མང་པོ་ཞེ་དྲག་ཡོང་གི་ཡོད་རེད། ད་དེ་ང་ཚོ་བློ་ལ་ངེས་ཡ་འདྲ་བོ་དེ་ལས་ནི་འདི་ཡག་ཡོད་ས་རེད། དཔེར་ན་ཧམ་པ་རི་ཙམ་མ་ཤེས་ན་བདེན་པ་གཡག་ཙམ་མི་ཐོབ་ཟེར། བྱ་བྲལ་གཏམ་རྒྱུད་ནང་ལོགས་ལ་ས་ཚོད་ཆུ་ཚོད་བྱེད་པའི་སྐབས་སུ་ཡོད་རེད་བ། དཔེར་ན་རྐུན་མ་ཇག་པ་འདྲ་བོ་གཅིག་གིས་མི་གཅིག་གི་མཇིང་པ་ལ་གྲི་བཞག་ནས་ནི་ཅ་ལག་སྐྱོང་གི་ཡོད་རེད་བ། ཁྱོད་འགུལ་ཙམ་བྱས་ན་བསད་ཀྱི་ཡིན་ཟེར་གྱི་ཡོད་རེད་བ། དེ་འདྲའི་གི་སྐབས་སུ་ད་ཁོ་རང་མ་བསད་རོགས་བྱས་ན་སྲོག་མགོ་ཐོན་རོགས་བྱས་བཏང་རོགས་བྱས་པ་ཡིན་ན། ཅ་ལག་གཞན་པ་ག་ཚོད་ཁྱེར་བ་ཡིན་ན་ཡང་དེ་ལས་ཞེ་དྲག་གི་ཕངས་སེམས་དེ་ཡོང་གི་ཡོད་མ་རེད། ག་རེ་ཟེར་ན། ཅ་ལག་ལས་གལ་ཆེ་བ་ཁོ་རང་སྲོག་ལ་ཉེན་ཁ་འཕྲད་ཀྱི་ཡོད་རེད་བ། ད་ཁོ་རང་སྲོག་ཐར་བ་ཡིན་ན་གཞན་དག་ཤོར་ཡ་དེ་དེ་ཙམ་གྱི་ཕངས་སེམས་མེད་པ། ད་ང་རང་སྲོག་ཐར་དེ་ཡིན་བསམ་དེ་གི་དགའ་ཚོར་གི་གཞན་པ་གི་ཕངས་སེམས་དེ་མར་ཟིལ་གྱིས་མནན་འགྲོ་གི་ཡོད་རེད་བ། དཔེ་གཞན་པ་ཅིག་བཤད་པ་ཡིན་ན་མི་གཅིག་ལ་དེ་ག་ཚོད་ཅིག་གི་ཁྱོད་རྐང་པ་དང་ལག་པ་ནི་གཅིག་བཅད་དགོས་ས་རེད་ཟེར་ནས་འདུག་ད་དེ་ཁྱོན་ནས་ཁྱེར་མི་ཐུབ་ཡག་གི། དང་ལེན་བྱེད་མི་ཐུབ་ཡག་གི་གནས་སྟངས་ཅིག་རེད་བ། ཡིན་ན་ཡང་ཁྱོད་རྐང་པ་ལག་པ་དེ་མ་བཅད་པ་ཡིན་ན་ནི་ཁྱོད་རང་ཤི་ས་རེད་ཟེར། དེ་ཡང་མགྱོགས་པོ་བྱེད་དགོས་རེད་ཟེར་ཟེར་ལབ་པ་ཡིན་ན། ད་ཁོ་རང་གི་སྲོག་ལ་ཐུག་རྐང་ལག་ལས་གལ་ཆེ་ཙང་ཁོ་རང་གི་སྲོག་ལ་ཉེན་ཁ་མཐོང་ཡོང་དུས། ནི་རྐང་ལག་བཅད་ཡ་དེ་ཚོ་ད་གི་ཕངས་སེམས་དེ་གལ་ཡོད་མ་རེད་བ། ད་རུང་ཁོ་མགྱོགས་སུ་བཅད་རོགས་བྱེད་ཟེར་གི་དེ་འདྲ་ལབ་སྲིད་པ་རེད་བ། བྱས་ཙང་དེ་འདྲའི་གི་མི་གི་གཤིས་ཀ་ཅིག་དང་གནས་ལུགས་ཅིག་ཡོད་བསྡད་པ་དེ་ལས་བལྟས་ཡ་ཡིན་ན། ཨ་ནི་རྩ་བའི་གི་ཤར་ཕྱོགས་ཀྱི་མངའ་སྡེ་གཉིས་པོ་དེ་ལེན་ཡག་གི་དོན་དག་ལ་ཨ་ནི་རྒྱལ་ས་ཁོ་རང་ལེན་གི་ཡིན་མདོག་མདོག་དང་ཅིག་ལེན་འགྲོ་ས་རེད་བསམ་བསམ་ཅིག་བྱས་བསྡད་དུས། ཨ་ནི་ཕ་ཡུལ་དེ་ཚོ་གི་སེམས་ནང་ག་རེ་ཡོང་གི་རེད་ཟེར་ན། རྒྱལ་ས་དང་ཁྱོན་ཡོངས་ནས་སྒོར་གདོང་དེ་ཅིག་ཕར་ཕྱིར་འཐེན་འདྲ་བོ་ཅིག་བྱས་པ་ཡིན་ན་ད་ཤར་ཕྱོགས་མངའ་སྡེ་གཉིས་དེ་ད་ཨོ་ཙི་ཡིན་འགྲོ་བསམ་ཡ་ཅིག་ད་དེ་འདྲའི་གི་བསམ་བློ་ཅིག་མི་ལ་བསྐྲུན་ཐུབ་ཡོད་རེད་བ། དེ་བསྐྲུན་པ་ཡིན་ན་ཨ་ནི་ཤར་ཕྱོགས་ཀྱི་མངའ་སྡེ་གཉིས་ཀྱི་དོན་དག་ལ་ནི་ཤི་འགྱོ་རང་ཐང་དུ་བྱེད་ཀྱི་མ་རེད་བ། འོ་དེ་འདྲའི་གི་དམིགས་ཡུལ་གྱི་ཐོག་ནས་ཀྱང་ཁོ་དེ་འདྲའི་ཤར་གྲོང་ནུབ་སྡེ་གི་དམག་དེ་རྒྱབ་སྲིད་ཀྱི་ཡོད་རེད། དེ་ཡང་མ་རེད་ཟེར་ཡ་གང་མེད་རེད། ཡིན་ན་ཡང་ད་དང་པོ་ཉིད་དུ་ར་ཤི་ཡ་གི་དམག་གི་འཆར་གཞི་དེ་འདྲའི་བསྒྲིགས་ཡོད་མེད་དེ། ད་བཤད་ཚུལ་དེ་ཁ་བོ་འདྲ་བ་ཅིག་མ་གཏོགས་དང་པོ་ནས་དེ་འདྲའི་གི་འཆར་གཞི་ཡིན་ན་དེ་ཡང་ཁོ་དམག་སྦྱོང་མཁས་པ་ཅིག་མཁས་མཛངས་ལྡན་པའི་གི་དམག་གི་ཐབས་ཇུས་ཅིག་ལ་ངོས་འཛིན་བྱས་ཡིན་ན་ཕལ་ཆེར་འགྲིག་གི་ཡོད་རེད། དེ་ནས་དང་པོ་རང་ནས་ར་ཤི་ཡ་གི་འཆར་གཞི་དེ་འདྲའི་ཅིག་མེད་པའི་དབང་དུ་བཏང་ན་ཡང་། རིམ་པ་འདྲ་བོ་གཉིས་ཡོད་པ་ཡིན་ན་ཡང་ད་དུང་དེ་དམག་སྦྱོང་མཁས་པ་ཅིག་གི་བྱེད་སྟངས་དང་མཐུན་པ་ཅིག་གང་ལྟར་བྱེད་སྟངས་ཅིག་རེད་ཟེར་ན་འགྲིག་གི་ཡོད་རེད། དང་པོ་ལྷ་རབ་བྱུང་བ་ཡིན་ན་ཡུ་ཁེ་རེན་དེ་རྦད་དེ་ཁ་ལ་རྗེས་མ་རྗེས་ཡ་ད་གཞུང་དང་ཆབ་སྲིད་དང་ཁྲིམས་དང་ཚང་མ་རྗེས་མ་རྗེས་ཡ་ད་ཅིག་པུ་ཊིན་གྱི་འཆར་གཞི་དང་པོ་ཅི་ཅི་ཡོད་རེད་ཟེར་གྱི་དེང་སང་ཡོངས་གྲགས་ཅིག་བཤད་བསྡད་ཀྱི་འདུག་བ། དེ་ཁོ་རང་གི་དམིགས་ཚད་དང་པོ་དེ་བྱེད། གལ་སྲིད་དེ་མ་བྱུང་བ་ཡིན་ན། ནི་ད་ལྟ་བཤད་བསྡད་ཡ་དེ་ཤར་ཕྱོགས་ཀྱི་མངའ་སྡེ་གཉིས་དེ་ལེན་ཡ་ཡིན་ཟེར་གི། གོམ་པ་གཉིས་པ་ཅིག་ང་ཚོ་གྲ་སྒྲིག་སྡུག་ས་ནས་བྱེད་ཟེར་ཡ་ཅིག་ཡོད་རེད་བ། རེ་བ་བཟང་ས་ནས་རྒྱབ་གྲ་སྒྲིག་སྡུག་ས་ནས་བྱེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་གི་དང་པོ་ཉིད་དེ་ཁོ་རིམ་པ་འདྲ་བོ་གཉིས་དེ་འདྲའི་སྟེང་ནས་འཁེལ་ཏེ་ཡོད་པ་ཡིན་ན་དེ་ཡང་འགྲིག་ག་ཅིག་རེད། དམག་གི་ཐབས་ཇུས་ལེགས་པར་བཤད་པ་དེ་ཚོ་ནང་ལོགས་ལ་དེ་ཡོད་རེད་བ། མཁས་པའི་རྐང་པ་གཅིག་སྟེང་ན་རྐང་པ་གཅིག་ནི་གཟུགས་པར་བྱ་ཟེར། སྤྱིར་བཏང་གི་མི་གཅིག་ཡིན་ན་ཁོ་རྐང་པ་གཅིག་གནམ་ལ་བཀྱག་དུས་གཅིག་ས་ཁ་བཙུགས་དགོས་ཀྱི་རེད་མ་གཏོགས་ཀྱི་གཉིས་ཀ་ཆ་གནམ་ལ་བཀྱག་ན་ཡོང་གི་མ་རེད་བ། བྱས་ཙང་གཅིག་མ་བྱུང་ན་གཅིག་བྱེད་ཀྱི་ཡིན། དེ་མ་བྱུང་ན་འདི་བྱེད་ཀྱི་ཡིན་ཟེར་དང་པོ་ནི་ཁོ་མ་བང་རིམ་དེ་རིམ་པ་གཅིག་ཡོད་པ་ཡིན་ན་ཁོ་ཡང་དེ་འགྲོ་སྟངས་གཅིག་རེད། ད་དེ་མེད་པ་དང་པོ་ནས་ཁོ་རང་རྒྱལ་ས་དེ་ལེན་ནས་གཞུང་རྒྱལ་མོ་རྒྱལ་ཡ་དེ་གང་འདོད་ཅི་འདོད་བྱེད་ཡ་དེ་མ་གཏོགས་ཀྱི་ད་ལྟ་གི་ཅིག་བཤད་བསྡད་ཆོག་ར། དམིགས་བསལ་ལྟེ་བ་ཤར་ཕྱོགས་མངའ་སྡེ་གཉིས་དེ་ཡིན་ཟེར། དེ་གི་འཆར་གཞི་དེ་དང་པོ་ནས་མེད་པ་ཡིན་ན། ད་ལྟ་དེ་འདྲའི་ཅིག་བཤད་ཡོང་དུས་ད་འོས་ཐུབ་པ་དང་ཅིག་ཁ་མ་བཤད་ཡོང་གི་དེ་ཅིག་རེད་ཟེར་དེ་ཏག་ཏག་བསྡད་གི་ཡོད་རེད། དེ་ཡིན་དུས་ད་དེ་ཚོ་ག་རེ་ཡིན་མིན་དེ་རྩ་བའི་ར་ཤི་ཡ་གི་གནས་སྟངས་ཁྱོན་ཡོངས་ནས་རེད། གཉིས་པ་དེ་པུ་ཊིན་ཁོ་རང་གི་ད་མི་གཅིག་དབང་འཛིན་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་ཡིན་ཙང་ཁོ་རང་གི་གཤིས་ཀ་དང་བྱ་བ་སྤྱོད་པ་མང་པོ་ཅིག་དང་བར་འབྲེལ་ནས་ང་ཚོས་འགྲེལ་བཤད་རྒྱབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། ལྟ་དགོས་ཡ་ཆགས་ཀྱི་ཡོད་རེད་དེ། མངོན་ཤེས་མེད་ཡ་ཡིན་ཙང་མཐའ་གཅིག་ཏུ་གསལ་པོ་ཅིག་ང་ཚོས་ཞུ་ཐུབ་ཡ་ཟེར་གི་མི་འདུག་བ། ད་དེ་ནས་ར་ཤི་ཡ་གི་ཐབས་ཇུས་འགྱུར་བ་བཏང་རེད་ཟེར་ཡ་ནང་བཞིན་གྱི་ཤར་ཕྱོགས་ཀྱི་མངའ་སྡེ་གཉིས་དེ་ཡུ་ཁེ་རེན་གྱི་མངའ་ཁོངས་ནས་ཕར་བཀོག་ཡ་གཅིག་སྒྲིལ་བྱེད་ཡ། དེ་ག་ནང་བཞིན་ད་ལྷོ་ཕྱོགས་སྔོན་མ་ནས་བྱས་ཡོད་རེད་བ་2014། ད་དེ་ཙམ་གྱིས་མ་གཏོགས་ཨ་ནི་ས་ཆ་གཞན་པ་ལ་ད་རྦད་དེ་དམག་ཕྱིར་འཐེན་བྱས་ནས་གང་ལྟར་དམག་འཁྲུག་གི་གནས་སྟངས་དེ་མེད་པ་ཆགས་ཀྱི་རེད་པས་ཟེར། ད་དེ་རེད་བ། ད་དེ་ཡོང་རོགས་བྱས་པ་ཡིན་ན་ཨ་ནི་ཡང་ཁོ་སྟབས་ཉེས་པའི་ཚོད་ལ་ཡང་ཁོ་ཨོ་ཙི་ཅིག་ད་ང་ཚོ་ཡུ་ཁེ་རེན་ངོས་ནས་བཤད་ཡོང་གི་ཡོད་རེད་བ། 80%གི་ཁོངས་གཏོགས་ཚར་རྗེས་ལ་ཁོ་མི་རྣམས་ད་ལོའི་གི་འཚོ་བ་ཅིག་ཆོག་ཡ། ད་གནའ་སྔ་མོ་ཡིན་ན་དེ་འདྲ་བཤད་གི་དམག་འཁྲུག་མེད་ན་ག་རེ་ཡོང་གི་རེད། ཨ་ནི་མི་རྣམས་ད་ལོའི་གི་འཚོ་བ་ཅིག་ཆོག་བ། ཨ་ནི་སྒོ་ཕྱུགས་སེམས་ཅན་དེ་ཚོ་ཨ་ནི་རང་ཡིན་དུ་རི་ལ་བཏང་ཆོག་བ། ཨ་ནི་སྟོན་ཐོག་དང་བཙས་མ་དུས་ཐོག་དུས་ཐོག་ལ་འདེབས་ལས་བྱེད་ཆོག་ཡ་རྔ་ཆོག་ཡ་ལ་སོགས་པ། ད་དེ་འདྲའི་གནས་སྟངས་ཡོང་གི་རེད། ད་དེ་ཞེ་པོ་གི་རྟགས་བཟང་པོ་ཡིན་པའི་སྐད་ཆ་རེད་བ། ད་དེ་འདྲ་ཡོང་ཐུབ་རེད་བ། ད་ལྟ་ཡུ་ཁེ་རེན་གྱི་ས་ཆ་དེ་ཁྱོན་ཡོངས་ནས་མར་ས་ཁྲ་ལེན་འདྲ་ནས་ལྟ་ཡོང་དུས་ཚང་མ་ཞིང་ཁ་རེད་དེ་འདུག་ བརྒྱ་ཆ་99། དེ་འདྲའི་ཞིང་ཁ་སྤུས་དག་འདུག་དེ་གཅིག་རེད། ད་ཡིན་ན་ཡང་ཉེན་ཁ་ཟེར་ན་མི་འདུག་ད་ལྟའི་གི་བྱེད་སྟངས་ཡུ་ཁེ་རེན་གཞུང་དམངས་གཉིས་ལ་དགྲ་བསགས་ཡོད་པ་ཡིན་ཙང་། ད་ཁོ་དགྲ་ཅིག་བསགས་ཚར་བའི་རྗེས་སུ་ནི་དགྲ་བོ་དེ་འཁྲིས་ལ་ཡོད་པ་དེ་ག་དུས་ཡིན་ན་ཉེན་ཁ་ཅིག་དང་། ག་དུས་ཡིན་ན་གཉིད་སྐྱིད་པོ་ཅིག་ཁུག་ཡ་ཏོག་ཙམ་ཁག་པོ་ཡོད་རེད་བ། ད་དེ་ལ་བརྟེན་ནས་ནི་ཡུ་ཁེ་རེན་གྱི་ཅིག་དྲག་པོའི་སྟོབས་ཤུགས་ལ་སོགས་པ་འདི་ཚོ་ཡར་མ་ཡོང་ཡ་གི་ཆེད་དུ། ད་ལྟ་ཅིག་ད་ཡུ་ཁེ་རེན་གྱི་ཡར་རྒྱས་དང་འཛུགས་སྐྲུན་དང་འབྲེལ་བ་ཡོད་པའི་རྟེན་གཞི་ཡོད་རེད་བ། དཔེར་ན་རྡུལ་ཕྲན་གྱི་གློག་ཁང་ལ་སོགས་པ་དང་། ནི་ཅིག་ཡང་ཁོ་བཟོ་གྲྭ་ཆེན་པོ་དེ་ཚོ་ལ་གནམ་ཐོག་ནས་རྒོལ་རྡུང་དེ་འདྲའི་མ་ནི་མི་ལ་ད་གཏོང་སྲིད་པ་རེད་བ། ད་ལྟ་འཛམ་གླིང་རྒྱལ་ཁབ་གཞན་དག་ལ་བལྟས་ཡ་ཡིན་ན། སོ་སོ་དང་དགྲ་འདྲ་ཅིག་ཆགས་ཚར་དུས། ཕ་ཡུལ་དེ་ཅིག་ཡར་རྒྱས་ཆེན་པོ་ཡོང་། སྟོབས་འབྱོར་ཞེ་པོ་ལྷག་པར་དམག་གི་ཐོག་དེ་འདྲ་ཡོང་ན་སོ་སོ་ཉེན་ཁ་ཡོད་པ་ཡིན་ཙང་། ད་དེ་ཡར་མ་ཡོང་གོང་ནས་ཟེར་ཡ་ཅིག་ཡོད་རེད། ང་ཚོ་བོད་གཏམ་དཔེ་ཅིག་ཡོད་ཅིག་ཡོད་རེད། དགྲ་མེ་སྟག་གཉིས་དེ་ཆུང་ཚེ་བཏུལ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་གི་ཐབས་ཇུས་དེ་ད་ཁོ་འགྲོ་བ་མི་ཚང་མ་གི་གཤིས་ཀ་ལ་ཡོང་བསྡད་ཡ་ཅིག་རེད་འདུག་བ། ད་ལྟ་ཨི་ཟི་རལ་དང་ཨི་རན་དང་ད་འདི་ཚོ་བར་ལ་ཅིག་ཁོ་ཚོ་བྱེད་སྟངས་ལས་སྟངས་ཅིག་བལྟས་དང་། དགྲ་མེ་སྟག་གཉིས་ཆུང་ཚེ་བཏུལ་ཟེར་ཡ་དེ་ཁོ་འཁོན་འདྲ་ཅིག་ཞུགས་ཚར་བའི་རྗེས་སུ་ནི་སུ་ལ་ཡིན་ན་ཡོང་བསྡད་ཡ་ཅིག་རེད་ཤག་ད་དེ་འདྲའི་གི་གནས་སྟངས་གི་འོག་ནས་ནི་ར་ཤི་ཡ་གི་ཅིག་ཡང་ཡུ་ཁེ་རེན་ལ་ད་གནམ་ཐོག་དེ་ནི་ཡང་ཁོ་ཉེན་ཁ་འདྲ་བ་ཅིག་ཏོག་ཙམ་རྒྱུན་རིང་པོ་ཡོང་ཡ་གི་ཉེན་ཁ་ཡོད་བསྡད་པ། འོ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། འོ་དེ་ནས་དེ་ཚོ་དེ་ད་མ་འོངས་པའི་གནས་སྟངས་ཡིན་ཙང་ང་ཚོས་བརྒྱ་ཆ་100་ཐག་ཆོད་པོ་ཞུ་ཐུབ་ཡ་ཟེར་གྱི་ཡོད་མ་རེད་བ། ད་ལྟ་ཤེས་བསྡད་ཡ་རེད། ད་གཙོ་བོ་ད་ལྟ་གི་དམག་རྒྱབ་བསྡད་པ་དེ་གི་ནང་ལོགས་ལ་དམག་ཇུས་བཏིང་སྟངས་དང་དམག་ཇུས་འཁེལ་ལུགས། ད་གནའ་སྔ་མོ་ཡིན་ན་གཡས་རུ་དང་གཡོན་རུ་དང་གོང་རུ་ཟེར་ཡ་འདྲ་བོ་དང་། དེ་ནས་དམག་རྒྱག་པའི་སྐབས་སུ་ཡིན་ན་ཡང་ཁོ་ཕ་ཤུལ་ཚུར་ཤུལ་བྱས་ནས་དཀྱིལ་ས་སྟོང་པ་བཞག་ནས་དེ་ལ་གཡུལ་ས་ཟེར་གི་རེད་བ། ཨ་ནི་དམག་གི་འཐབ་རུ་དེ་གི་སྒྲིག་སྟངས་དང་དམག་ཇུས་བཏིང་སྟངས་དེ་ཚོ་ད་ཞིབ་ཤེས་ཡ་ཡོད་རེད་བ། ད་དེ་འདྲའི་རང་དེང་སང་གི་ཁོ་འགྲོ་སྟངས་ཀྱི་ཆ་ནས་ཡོད་རྒྱུ་མ་རེད་དེ། ད་དེ་དང་འདྲ་མཚུངས་ཀྱི་གནས་སྟངས་མང་པོ་ཡོང་གི་རེད་བ། སྔོན་མ་ཨ་མི་རི་ཀ་གི་པོ་སི་མཚོ་ཁུག་གི་དམག་འཁྲུག་དེ་ལ་ཡིན་ན་ང་དེའི་སྐོར་ལ་མང་པོ་བལྟས་ཡིན་པ། ལྟད་མོ་ཞེ་པོ་ཡོད་རེད། ཨ་རི་གི་དམག་དཔོན་དེ་ནོ་མེ་ཤོ་སི་ཁོ་ཡིན་ན་ཅི་ཟེར་གྱི་ཡོད། ད་ལོ་ཁ་ཤས་སྔོན་གྲོངས་སོང་། དམག་དཔོན་སྐད་གྲགས་ཆེན་པོ་རེད་ཤག་སྐབས་དེ་དུས་ཨི་རག་གི་དམག་ལ་སྐད་གྲགས་ཞེ་པོ་ཡོད་རེད་ད། ཨི་རག་ཟེར་ཚེ་ད་ས་དམ་ཧུ་སེན་སྐད་གྲགས་ཆེན་པོ་བྱས་ནས་ཨི་རག་དང་ཨི་རན་ལོ་མང་པོ་ལ་འཛིང་ནས་ད་དེ་གི་ཞེ་པོ་ཅིག་ཡོད་པའི་སྐད་ཆ་བཤད་གི་ཡོད་རེད། དང་པོ་ཨ་རི་གི་གནམ་དམག་གི་གཅིག་བརྩབས་ཡོང་དུས་ད་དེ་དེ་ཡིན་རྒྱུ་རེད། ད་གནམ་དམག་ད་ཨ་རི་ཁ་གཏད་ཆོག་གི་མ་རེད་དེ། ད་ས་ཁ་ནས་འཛིང་དགོས་ན་ད་ཨ་རི་དེ་ག་ཚོད་རེད་ཟེར། ད་མི་མང་པོ་ལབ་གི་ཡོད་རེད། གཅིག་ལ་ཨ་མི་རི་ཀ་གི་གཞོན་སྐྱེས་དེ་ཚོ་ད་ཅིའི་གྲངས་ལ་སྡུག་ཆོག་གི་མ་རེད་ཟེར་ཡ་འདྲ་བོ། གཉིས་ནས་ད་ཨི་རག་དང་དེ་ཁུ་ཝེ་ཏི་བརྒྱུད་དེ་བྱེ་ཐང་རེད་བ། ས་ཆ་རྦད་དེ་འགྲིག་གི་ཡོད་མ་རེད། ཨ་ནི་བྱེ་ཐང་ནང་ལོགས་ལ་གོམས་ཡོད་མ་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་གི་ཁྱོན་ནས་ཡོང་གི་མ་རེད་ཟེར་དེ་ཉིད་ད་འཛམ་བུ་གླིང་གི་དམག་ཇུས་མཁས་པ་ཤར་ཕྱོགས་པ་མང་པོ་གིས་བཤད་གི་འདུག་བ། ཡིན་ན་ཡང་ཤོབ་སི་ནོ་མེན་ཀོ་གི་དེ་ནས་གཡོན་ནས་གཅོད་པའི་ཐབས་ཇུས་ཟེར་གི་ཡོད་རེད། ད་ནི་མ་ཨི་རག་བཀག་དེ་ཡོད་རེད་བ། སྒོར་རིན་པ་མང་པོ་སྤྲད་ནས་ད་ཁོ་ལ་བཀག་དམག་གི་དེ་ཞེ་པོ་ཡོད་ཟེར་གི་ཡོད་རེད། མི་ཚོ་ཁྱོན་ནས་གཏོར་ཐུབ་གི་མ་རེད། དེ་ནས་ཡར་བརྒལ་ཐུབ་གི་མ་རེད་ཟེར་དེ་དུས་དེ་ནས་ཤོབ་སི་ནོ་མེན་ཀོ་གི་གཅིག་ལྟ་འོང་དུས་ད་རླུང་འཚུབ་རྒྱག་ནང་བཞིན་འདུག་ཟེར། ཁོ་གཡོན་ནས་གཅོད་པའི་ཐབས་ཇུས་ཟེར་ཡོང་དུས་སྒ་ར་ལས་ཐད་ཀར་མ་བྱས་པ་བྱས་ནས་དཀྱོག་ནས་བཏབ་འདུག་བ། གང་ལྟར་ཉི་མ་བཞི་གི་ནང་ལོགས་ལ་རྦད་དེ་གཙང་མ་གཙང་རྐྱང་བཟོས་རེད་བ། དེ་ནང་བཞིན་གྱི་ད་ལྟ་ར་ཤི་ཡ་གི་དམག་དེ་གིས་བཙན་འཛུལ་གྱི་བྱེད་ཀྱི་ཡོད་རེད་དེ། ད་ཨ་མི་རི་ཀའི་ནང་བཞིན་ད་ཕ་རི་པང་ཅན་རེ་ཡོང་གི་མི་འདུག་ད་དེ་མི་ཡོང་བའི་རྒྱུ་མཚན་དང་། དེ་གི་དམག་གི་འཐབ་རུ་སྒྲིག་སྟངས་དང་རུ་སྒྲིག་སྟངས་དང་ཇུས་བཏིང་སྟངས། ད་དེ་ཚོ་དེ་ང་ཚོ་ཞིབ་ཕྲ་འདྲ་བོ་ཅིག་ཤེས་པ་ཡིན་ན་ད་སྙིང་རྗེ་མོ་ད་ཡོད་རེད་དེ། ང་ཚོས་ཤེས་ཡ་དང་དེ་གནས་སྟངས་འདྲ་བོ་དེ་ཆ་ཚང་གསལ་པོ་ཅིག་ང་ཚོས་མགོ་ཚོས་ཡོད་མ་རེད་བ། ད་དེ་ནས་དམག་རྒྱབ་དུས་ཡིན་ན་རེད། སྤྱིར་བཏང་གི་བྱ་བ་ག་འདྲ་ཅིག་གི་ཐོག་ལ་བྱ་བ་རླབས་ཆེན་ཅིག་ད་མཛད་རྗེས་གཡུར་དུ་ཟ་བ་ཅིག་བསྐྲུན་དགོས་ཡོད་པ་ཡིན་ན། ནི་དེ་འདྲའི་གི་མི་དེ་ལ་སློབ་སྦྱོང་ར་ག་འདྲ་དགོས་ཀྱི་རེད་ཟེར་དེ་ཚོའི་སྐོར་ལ་ད་ལུགས་ཀྱི་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཞེ་པོ་ཡོད་རེད། རྒྱ་གར་གྱི་ལུགས་ཀྱི་བསྟན་བཅོས་དེ་ཚོའི་ནང་ལོགས་ལ་སྙིང་རྗེ་མོ་དེ་འདྲ་ཡོད་རེད་ད། དུས་ཚོད་བྱུང་ནས་བཞུགས་ཀྱི་ཞིག་གི་ཆོབ་ཚ་བོ་ཡོད་རེད། སེང་གེ་གཅིག་དང་ཆུ་སྦྱར་གཅིག་བྱ་གག་གི་ནི་ལྷ་བ་ཡི་བྱ་རོག་ལྔ་དང་ཁྱི་ཡི་དྲུག་བོང་བུའི་ལྷ་བ་གསུམ་ནང་སོ་སི། དཔེར་ན་བོང་གུ་ལས་ང་ཚོ་བསླབ་དགོས་ཡ་དེ་ནི་མང་པོ་ཡོད་རེད་ད། དཀའ་བ་ག་འདྲས་ཅིག་སྤྱད་ནས་ལས་ཀ་ག་འདྲས་ཅིག་ལས་པ་ཡིན་ན་ཡང་དེ་ལས་ཅིག་ཡག་དང་ཡོད་དང་ཅིག་དཀའ་ངལ་དེ་འདྲའི་ཞུ་ཅིག་དེ་སེམས་ལ་མ་བཞག་ཡ། ཟ་ཡ་ལས་ག་འདྲས་ཅིག་ཡོད་པ་ཡིན་ན་ཡང་ཁོ་དེ་ཆོག་ཤེས་བྱེད་ཐུབ་ཡ། ཚ་གྲང་ལ་སོགས་པ་དེ་ནི་དཀའ་སྡུག་མང་པོ་བཟོད་ཐུབ་ཡ་གི། བོང་གུ་ནས་ཚུར་བསླབ་དགོས་ཡ་དང་ད་ཁྱི་ལས་བསླབ་དགོས་ཡ་དང་ཕག་ལས་བསླབ་དགོས་ཡ་དང་དེ་ནི་མང་པོ་ཡོད་རེད། དེ་ཚོ་ངས་དུས་ཚོད་བྱུང་ན་ང་ཚོ་གད་མོ་ཤོར་ཡ་དང་བག་དྲོ་དྲོ་གི་ཆེད་དུ་ངས་རྗེས་ག་ལེ་ཤོད་ཆོག་ད་དེ་རིང་དེ་འདྲ་ཅིག་མ་ཐུབ་ཡོང་ས་མ་རེད། དེ་ཚང་མ་བཀྲ་ཤིས་བདེ་ལེགས།